ངའི་མིང་ལ་བསོད་ནམས་མཁའ་འགྲོ། ཨ་ནི་ང་2009ལ་བོད་ནས་ཡར་སླེབས་ནས་ད་ལྟ་སུ་ཇཱ་སློབ་གྲྭ་བྱས། དེ་ནས་ལ་སྦེང་ལོར་མཐོ་སློབ་ལ་འགྲོ་ནས་ལ་ད་ལྟ་ང་བོད་འཛམ་གླིང་ལ་ཨ་ནི་ལས་ཀ་བྱེད་བསྡད་ཡོད། ད་ང་རང་ལས་ཀ་དེ་ག་རེ་ཡིན་ལབ་ན་ད་རྒྱ་ཡིག་དགེ་ལགས་བྱེད་ཀྱི་ཡོད། རྒྱ་ཡིག་དགེ་ལགས་བྱས་ནས་ད་ལྟ་ལོ་གསུམ་པ་དེ་འགྲོ་གི་ཡོད། ཨ་ནི་ད་ལྟ་ང་ཚོ་རྒྱ་ཡིག་སྦྱང་མཁན་དེ་ག་འདྲ་ག་འདྲ་ཡོད་ལབ་ཟེར་ན། ད་ང་ཚོ་རྒྱལ་ཁབ་འདྲ་མི་འདྲ་གི་རྒྱ་ཡིག་སྦྱང་མཁན་སླེབས་ཀྱི་ཡོད་རེད། ད་གཙོ་བོ་དེ་ང་ཚོ་བོད་པ་མང་པོ་ཅིག་སླེབས་ཀྱི་ཡོད་རེད། ཨ་ནི་དེ་སླེབས་དུས་སྐབས་སུ་ད་སོ་སོ་གི་བསླབ་དགོས་པ་གི་དེ་དུས་སྐབས་སུ་ལ་ག་རེ་བསམ་གྱི་འདུག་སེམས་པ་ནང་ལ་རྒྱ་ཡིག་སྦྱངས་ནས་ལ་ག་རེ་ཕན་ཐོགས་ཡོད་རེད་འགྲོ་བསམ་གྱི་འདུག་སོ་སོ་གི། ཨ་ནི་ཁོ་ཚོ་ལ་སྐད་ཆ་དྲིས་དུས་སྐབས་སུ་ཡང་ཁོ་ཚོ་གི་ད་ང་ཚོ་སྐུ་ཞབས་ལབ་ར་སྐུ་ཞབས་དང་ཨ་ནི་སློབ་གྲྭ་ཕྲུ་གུ་དང་ཨ་ནི་སོ་སོ་གི་ད་ག་ལབ་རེད་ནང་ལ་བསྡད་བསྡད་རྒྱུ་ཡོད་རེད་བ། ཨ་ནི་མང་པོ་ཅིག་སྦྱང་མཁན་སླེབས་ཀྱི་འདུག་ད་སྐུ་ཞབས་འདྲ་བོ་ཅིག་ཡིན་ན་ངེད་ཀྱིས་བཤད་པ་ཡིན་ན་ད་སོ་སོ་གི་ནང་ཆོས་ཡག་པོ་ཤེས་དགོས་རེད། ནང་ཆོས་དེ་ད་དེང་སང་ང་ཚོ་རྒྱ་མི་གི་ཨ་ནི་ནང་ཆོས་ལ་ད་དོ་སྣང་ལེན་མཁན་མང་པོ་ཞིག་ཡོང་གི་འདུག་དེ་ཚོ་ལ་སོ་སོ་གི་བོད་རིག་གཞུང་དང་ཨ་ནི་སོ་སོ་གི་ནང་ཆོས་དེ་ཕར་དར་སྤེལ་བཏང་ཡ་ཅིག་བྱས། ད་གཉིས་པ་དེ་སོ་སོ་སློབ་གྲྭ་ཕྲུ་གུ་འདྲ་བོ་ཅིག་ན་ད་སྐད་ཡིག་ཚང་མ་ཡག་པོ་ཡོད་རེད། ཡིན་ནའི་དེ་ནང་ལ་ད་རྒྱ་ཡིག་ཤེས་ན་སྐད་ཡིག་མང་པོ་ཆགས་ཀྱི་ཡོད་རེད་བ། ཨ་ནི་སོ་སོ་སྤྱི་ཚོགས་ནང་མར་འགྲོ་ཡ་ལས་ཀ་བྱེད་ན་ལ་ད་སྐད་ཡིག་ག་ཚོད་ཤེས་ན་ལས་ཀ་བྱེད་ཡ་ལ་དེ་ད་བདེ་པོ་ཅིག་ཡོད་རེད། ཨ་ནི་ད་ང་ཚོ་ཆེ་ས་ནས་བཤད་པ་ཡིན་ན་ད་སོ་སོ་གི་རིག་གཞུང་དང་སོ་སོ་གི་ནང་ཆོས་དེ་ཕར་མི་གཞན་པ་ལ་དར་སྤེལ་བཏང་ཡ་དེ་རེད། ད་ཆུང་ས་ནས་བཤད་ན་ད་སོ་སོ་གི་ལས་ཀ་བྱེད་ནས་ལ་སོ་སོ་གི་ད་ག་ལབ་ར་ང་ཚོ་ད་སོ་སོ་རང་ཡར་ལངས་ཐུབ་ཡ། ཨ་ནི་རང་མགོ་རང་འཐེན་ལབ་ཡ་ཅིག་ར་འོ་འདྲ་ཅིག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་ང་རང་འདྲ་བོ་བྱས་ན་ད་དེ་བསླབས་ནས་ལོ་གསུམ་ནས་འགྲོ་ནས་ལ་ཚོར་བ་དང་འདི་ག་འདྲ་འདྲ་བོ་བྱུང་ཟེར་ལབ་ཟེར་ན། ད་སོ་སོ་གི་ལས་ཀ་དེ་བྱེད་དུས་སྐབས་སུ་མི་གཅིག་ལ་ཕན་ཐོགས་ཡོད་དུས་སྐབས་སུ་ལ་ད་ཕྲུ་གུ་དེ་ཚོ་གི་འགྲོ་དུས་སྐབས་སུ་ལ་སོ་སོ་དགེ་ལགས་ཨ་ནི་ཡག་པོ་དཔེ་ཤེས་སོང་ཕན་ཐོགས་དཔེ་ཆེན་པོ་འདུག་ལབ་ཟེར་ན་སོ་སོ་གི་སེམས་ཤུགས་ལབ་འོ་ར་ད་མི་གཅིག་ལ་ཕན་ཐོགས་འདུག་ཟེར་ནས་ལ་ཡང་ཡི་གེ་བསླབ་ཡ་དེ་སེམས་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་ཅིག་ཡོད་ར་འོ་འདི་བྱེད་ཀྱི་འདུག་ཨ་ནི་ང་རང་འདྲ་བོ་བྱས་ན་ད་དེ་སེ་སྟོང་པ་ཏོག་ཙམ་ཡོད་དུས་སྐབས་སུ་ང་ཚོ་གི་ད་ཡི་གེ་ཐོག་ནས་ཞུ་བ་ཡིན་ན་ང་ཚོ་གི་ཕེ་སི་བུག་ལབ་འོ་ར་དེ་ལ་ཐོག་ནས་ལ་ཐད་གཏོང་གི་ཡ་སྤྱི་ཚོགས་ཞབས་ཞུ་ལབ་ནས་ལ་ཨ་ནི་བྱེད་ཀྱི་ལབ་ཀྱི་ཡོད། ག་ཅི་ལབ་ན་ད་ཁ་ཤས་ཀྱིས་རྒྱ་ཡིག་ཤེས་པ་དང་ཡང་ཁ་ཤས་ཀྱིས་ཡག་པོ་ཞེ་དྲག་བརྩི་གི་མི་འདུག་ང་རང་འདྲ་བོ་བྱས་ན་སྐད་ཡིག་ག་ཚོད་ཤེས་པ་ཡིན་ན་ཡག་པོ་བརྩི་གི་ཡོད་ཡ། ཨ་ནི་བྱས་ཙང་མི་གཅིག་ལ་ཕན་ཐོགས་ཀྱི་རེད་བསམ་ནས་ལ་ང་རང་གི་ད་ངོ་དེབ་ཐོག་ལ་ཕར་ཐད་གཏོང་གི་ཨ་ནི་སློབ་ཚན་འདི་ལབ་ཀྱི་ཡོད། ད་དེ་ནང་ལོགས་ལ་སོ་སོ་གི་སྐད་ཡིག་དེ་གལ་ཆེན་པོ་ཞིག་བརྩིས་ནས་ངས་ལབ་ཀྱི་ཡོད། ང་རང་འདི་ཡག་པོ་ཤེས་ཀྱི་མེད། ཡིན་ན་ཡང་སོ་སོ་གི་མི་གཅིག་ལ་ཕན་ཐོགས་ཀྱི་རེད་བསམ་ནས་ད་ང་ཚོ་གཙོ་བོ་དེ་མི་གཞན་པ་ལ་ཕན་ཐོགས་རོགས་འོ་དེ་བྱས་ནས་ལ་ང་འདི་བྱེད་ཀྱི་ཡོད། ད་ངས་གཙོ་བོ་དེ་ད་མི་མང་ལ་ག་རེ་ལབ་སྙིང་འདོད་སོང་ལབ་ཟེར་ན་སོ་སོ་གི་སྐད་ཡིག་ག་ཚོད་སྦྱང་ཐུབ་ན་སོ་སོ་ཁེ་བཟང་རེད་བསམ་གྱི་འདུག་ད་ཁ་ཤས་ཀྱིས་སྐད་ཡིག་གནད་འགག་ཅིག་ལ་བེད་སྤྱོད་བཏང་ས་མ་རག་བྱས་ནས་སོ་སོ་གི་སྐད་ཡིག་དེ་ད་བེད་སྤྱོད་མི་འདུག་བསམ་གྱི་རེད། ཡིན་ན་ཡང་སྐབས་དང་དུས་གཅིག་ལ་བབ་དུས་སྐབས་སུ་ལ་སྐད་ཡིག་དེ་དཔེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་དང་མཉམ་དུ་སོ་སོ་གི་སྐད་ཡིག་དེ་དམ་པོ་བཞག་དགོས་ཡ་གལ་ཆེན་པོ་རེད། ཨ་ནི་སོ་སོ་གི་སྐད་ཡིག་དང་མཉམ་དུ་ད་རྐང་པ་ལག་པ་ལབ་འོ་ར་སོ་སོ་གི་འགུལ་སྐྱོད་བཏང་ཡ་ཅིག་དགོས་རེད་བསམ་གྱི་འདུག་ལགས་སོ།